ཟླ་བ་འདིའི་ཚེས་3ཉིན་གྱི་ཕྱི་དྲོ་ཆུ་ཚོད་5པའི་ཐོག་སྨོན་ལམ་རིག་ནུས་ཚོད་ལྟ་རིམ་པ་དང་པོ་འགྲེམས་སྤེལ་གྱི་མཛད་སྒོ་2023སྨོན་ལམ་མངོན་འགྱུར་ཞེས་པ་རྡ་ས་བོད་ཀྱི་ཟློས་ཁང་ཚོགས་ཁང་དུ་ཚོགས་གནང་སོང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། ཕྱི་དྲིལ་བཀའ་བློན། གཞན་ཡང་བོད་མི་མང་སྤྱི་འཐུས་རྒྱུན་ལས་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། ཕྱོགས་བཞུགས་སྤྱི་འཐུས་དང་བཀའ་ཟུར་དང་སྤྱི་ཟུར་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲུང་གཞོན་ཡན་གྱི་སྲི་ཞུ་ལས་བྱེད་ཀྱིས་མཚོན་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་དང་། ཨ་རིའི་རོགས་ཚོགས་ཀྱི་རྒྱ་གར་ཚན་པའི་འགན་འཛིན། ཨ་རིའི་བོད་ཀྱི་ཐེབས་རྩའི་ཚོགས་གཙོ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་གཙོས་པའི་སྡེ་ཚན་ཁག་གི་ལས་བྱེད་སོགས་ཕེབས་གནང་འདུག་སྐབས་དེར། སྨོན་ལམ་བོད་ཀྱི་བརྡ་འཕྲིན་སྤྱི་ཁྱབ་འགན་འཛིན་གྱིས་སྨོན་ལམ་རིག་ནུས་ངོ་སྤྲོད་དང་། ལས་བྱེད་གཙོ་བོ་རྣམས་ཀྱིས་སྨོན་ལམ་རིག་ནུས་ཀྱི་ཚོད་ལྟའི་རིག་ནུས་ཁག་གི་ངོ་སྤྲོད་བཅས་གནང་སོང་། མཛད་སྒོ་གྲོལ་རྗེས་འདི་གའི་གསར་འགོད་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྨོན་ལམ་རིག་ནུས་ཀྱི་ངོ་སྤྲོད་དང་འབྲེལ་བའི་ཐོག་ལ་གཟིགས་ཚུལ་ག་འདྲ་ཡོད་མེད་དང་། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་མཁན་པོ་འཇུག་བསྟན་རྒྱུན་བཅས་ལ། སྨོན་ལམ་རིག་ནུས་ཀྱི་ལས་རིམ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞིག་ཞུས་ཡོད་པས། ཁོང་རྣམས་ཀྱིས་འདི་ལྟར་གསུངས་གནང་སོང་། ད་ད་རེས་དེ་ལ་སྨོན་ལམ་རིག་ནུས་ཀྱི་ཨ་ནི་ཁོང་རྣམ་པ་གིས་ད་མང་པོ་ཅིག་དེ་འགྲེམས་སྤེལ་གནང་སོང་ལ་ནི་གསུངས་གནང་སོང་། ད་དེའི་སྒང་ལ་ཡང་ཨ་ནི་སྲིད་སྐྱོང་གི་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་དགེ་བཤེས་སྨོན་ལམ་གྱི་ད་ལྟ་ལས་གཞི་འདི་བང་སྒྲིག་པའི་སྐབས་ནས་བྱས་ནས་དེ་ཨ་རི་རོགས་ཚོགས་ངོས་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡག་གི་དེའི་ཐོག་ལ་ཡང་རྒྱབ་སྐྱོར་ཆ་ཚང་ཞིག་ཞུས་ཡོད། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བསམ་ཕོད་པ་ད་མང་པོ་ཡོད་རེད། ཡིན་ནའི་བསམ་ཕོད་པ་ནང་བཞིན་བྱས་ནས་དངོས་སུ་ལས་ཀ་ནང་ལ་ཞུགས་བྱས་ད་ཅིག་གྲུབ་འབྲས་སྟོན་ཐུབ་ཡས་དེ། དགེ་བཤེས་སྨོན་ལམ་ལགས་ནང་བཞིན་ཅིག་མེད་པ་ཡིན་ན་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ཁོ་རང་བསམ་ཕོད་ཀྱི་འདུག་ད་ག་ནང་བཞིན་བྱས་ནས་བྱེད་ནུས་ཀྱི་འདུག་གྲུབ་འབྲས་སྟོན་ཐུབ་ཀྱི་འདུག་ད་ད་ལྟ་ང་ཚོ་ཚིག་མཛོད་བཟོ་འདྲ་ཆ་བཞག་གི་ཡིན་ན་དེབ་223ཐམ་པ་བཏོན་པ་རེད། འཛམ་བུ་གླིང་ནང་ལོགས་ལ་ཕལ་ཆེར་ཚིག་མཛོད་ཤུགས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་ལྟ་ད་མིས་བཟོས་པའི་གི་རིག་ནུས་དེ་བེད་སྤྱོད་དེ་བརྒྱུད་ནས་ད་ང་ཚོ་ཁྱེད་རང་ཚོ་བརྒྱུད་ལམ་ཁག་འདྲ་བོ་ཕྱིན་པ་ཡིན་ནའི་མ་འོངས་པ་ཞེ་པོ་ཅིག་ཕན་ཐོགས་ཐུབ་ཡག་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་བརྒྱུད་ལམ་ཁག་གཅིག་པོ་མ་རེད། ཁ་སང་ང་ཚོ་ཕ་གིར་ཨ་རི་ཕྱིན་པའི་སྐབས་ལ་ཡིན་ནའི་Voice of America དང་Radio Free Asia དང་དེ་ཚོ་ཕྲན་ཁ་གི་ལས་ཀ་མང་པོ་ཞེ་པོ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཡིན་ནའི་རེད། སྒེར་གྱི་ལས་ཀ་ཡིན་ནའི་རེད། ད་ནང་ཆོས་དང་འབྲེལ་བ་དེ་ཚོ་ད་ཡིན་ཡིན་པ་བྱས་འདུག་བྱས་ནས་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་དང་། ཨ་ནི་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོའི་གི་ད་མཛད་པ་བསྐྱངས་དང་སྐྱོང་བཞིན་པ་དེ་ཚོ་ལས་ད་ནུས་པ་ཤུགས་ཆེར་ཞེ་པོ་ཅིག་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐོག་མ་ནས་བཀའ་ཕེབས་པ་ནང་བཞིན་བྱས་ནས་དུས་དང་མཉམ་པའི་གི་ང་ཚོ་སྙོབ་ཐུབ་ཡས་ཀྱི་ལས་ཀ་བྱེད་དགོས་ཡས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཡང་མིས་བཟོས་པའི་གི་རིག་ནུས་ཟེར་ནས་དེང་སང་Artificial Intelligence ཟེར་ནས་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཅིག་མིའི་གི་ནུས་པ་ལ་གནོད་ཡས་ཀྱི་དང་དེ་འདྲའི་གི་སྐད་ཆ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོ་འདིའི་བེད་སྤྱོད་བཏང་བསྡད་ཡ་དེ་ཆ་ཚང་ཅིག་བཟང་ཕྱོགས་ཐོག་ནས་ཅིག་ད་བཅོས་མའི་རིག་ནུས་ཟེར་ནའི་རེད། མིས་བཟོས་པའི་རིག་ནུས་ཟེར་ནའི་རེད། དེའི་བརྒྱུད་ནས་ཅིག་ཨ་ནི་བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་པའི་གཞུང་ལུགས་རེད། ད་མ་འོངས་པ་ད་དུང་རིག་པ་གསར་པ་དེ་འདྲས་ད་ལྟ་ང་ཚོ་དེ་མ་ཚང་བ་དེ་གའི་དེ་ད་དེབ་མང་པོ་ཅིག་བསྒྱུར་དགོས་ཡ་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་ལྟའི་ལྷག་བསྡད་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡ་མ་འོངས་པ་ཁོ་ཚོ་ལས་གཞི་གང་བསྒྲིགས་པ་ཡིན་ནའི་དེ་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡ་ཕྱིན་པ་སོང་ཙང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལ་ཕན་ཐོགས་ཡ་དང་། རྒྱལ་སྤྱིའི་ནང་ལོགས་ལ་ཡ་མ་འོངས་པ་བོད་པ་ཙམ་དུ་མ་ཡིན་པའི་གི་བོད་པའི་གི་རིག་གཞུང་ལ་དོ་སྣང་བྱེད་མཁན་ཚང་མ་ལོག་ལ་ཕན་ཐོགས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། དེའི་ལས་གཞི་འདི་ལ་ང་ཚོ་ཡིན་ནའི་དགེ་བཤེས་ལགས་དང་དགེ་བཤེས་ལགས་ཀྱི་ཕྱག་རོགས་རྣམ་པ་ཚང་མ་ལོག་གིས་མཉམ་རུབ་ཀྱི་ནུས་པ་བཏོན་པ་དེ་ལ་ཡ་ཨ་ནི་ཅིག་ལེགས་གསོལ་ཞུ་ཡ་དང་། ཨ་ནི་ཅིག་ང་ཚོའི་གི་རྒྱབ་ནས་ཅིག་རོགས་བྱ་དགོས་ཡ་དེ་གའི་ཆ་ཚང་ཞིག་ང་ཚོས་ཞུ་ཐུབ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་རིང་རྒན་ལགས་ཁྱེད་རྣམ་པ་གི་དེར་ཡ་ཅིག་སྨོན་ལམ་རིག་ནུས་ཀྱི་བརྒྱུད་ནས་ད་ཡིག་སྒྱུར་རེད། གློག་འདོན་གྲངས་འཛིན་ཡིག་འཛིན་བྱས་འདུག་ཕབ་སྒྱུར་མང་པོ་ཞིག་གནང་ཤག་དེ་ད་ལྟ་ཆ་ལ་ཡ་ཅིག་ད་བརྒྱ་ཆ་ག་ཚོད་ཅིག་ཚད་དང་ལྡན་པ་ཅིག་ཕབ་སྒྱུར་གནང་ཐུབ་ཡོད་མེད་སྐོར་ལ། ལགས། ད་ཁྱོན་ཡོངས་ཀྱི་འདི་ན་ང་ཚོའི་རིག་ནུས་ཁག་བཞི་དེ་རིང་ངོ་སྤྲོད་ཞུས་པ་རེད། ཨ་ནི་དེ་ན་ད་ཡིག་སྒྱུར་རིག་ནུས་འདྲ་བོ་ཅིག་རྩ་བའི་ཆ་ནས་ད་ཕ་གི་འཕྲུལ་ལས་དང་འདི་འདྲའི་ཅིག་ཚད་མཐོ་བོ་འདི་འདྲའི་མ་གཏོགས་སྤྱིར་བཏང་གི་ད་ནང་ཆོས་དང་ལྟ་གྲུབ་དང་འདི་ནས་སྤྱིར་བཏང་གི་ད་ང་ཚོའི་བོད་ཡིག་ཕབ་པའི་དུས་ཚོད་ད་བརྒྱ་ཆ་80ནས་90བར་ཕབ་ཐུབ་ཀྱི་རེད། ཡིན་ན་ཡང་ང་ཚོའི་གི་ད་ལྟ་གི་ལས་གཞི་གི་དམིགས་ཚད་དེ་གསུམ་ཆ་གཅིག་ཚར་ཡོད་རེད། ང་ཚོ་རྩ་བའི་ད་ལྟ་ ལོ་གསུམ་གྱི་ནང་ལ་ཡ་ད་ཁོ་དུམ་བུ་གསུམ་འདུག་སེ་བགོ་བཤའ་བརྒྱབ་བྱས་དུས་ཨ་ནི་ལོ་དང་པོ་གི་ལས་རིམ་དེ་ཏག་ཏག་ང་ཚོས་ཀྱི་འཆར་གཞི་བཀོད་པ་ནང་བཞིན་གྲུབ་སོང་། ཨ་ནི་ད་དུང་ལོ་གཉིས་ལ་ཡ་དེ་བྱས་ཡོད་རེད། ཨ་ནི་ཡང་ཁོ་དེ་ནོར་བསྡད་པ་དཔེར་ན་མི་གི་མིང་ནོར་བསྡད་ཡ་འདྲ་བོ་དང་ཨང་ཀི་ནོར་བསྡད་ཡ་འདྲ་བོ་དང་ཚིག་གྲངས་ནོར་བསྡད་ཡ་དེ་འདྲའི་དགའ་རབ་ཡོང་གི་འདུག་ད་དེ་འདྲའི་ལ་སོགས་པའི་ད་ནི་སྐྱོན་ཆ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ང་ཚོ་ད་མུ་མཐུད་ནས་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་ཡི་གེ་གློག་བརྙན་འདྲ་བོ་ཅིག་ནས་ཁོ་བརྒྱ་ཆ་60་70་དེ་སྤྱིར་བཏང་གི་ཀློག་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ང་ཡིག་དང་འདྲ་མི་འདྲ་ཡོད་རེད། ད་ང་རང་ཚོ་དེ་བྱེད་དུས་ཨ་ནི་དེ་ད་ལྟ་དབུས་སྐད་གཅིག་པུ་རེད། ཨ་ནི་ང་ཚོའི་རིམ་པས་ཁམས་སྐད་དང་ཨམ་སྐད་དང་ད་ཁོ་སྐད་ད་གི་ཁོང་རྣམ་པ་ཚོ་གསུངས་སོང་རེད། སྐད་ཆ་ཅིག་10་ཡོད་རེད། ཨ་ནི་ད་ཆ་ཚང་བཟོས་པ་ན་72་ཅིག་ཡོད་རེད། ཨ་ནི་དེ་རྗེས་ད་ང་ཚོས་གང་ཐུབ་ཐུབ་ཞིག་རིམ་པས་བཟོ་ཡ་གི་འབད་བརྩོན་ཞུ་ཡ་དེ་འདྲ་རེད། ཨ་ནི་དེ་ནས་ད་ལྟ་ང་ཚོའི་ད་ལྟ་གི་ག་རེ་ཟེར་ཚིག་མཛོད་རིག་གནས་ཡིག་མཛོད་རིག་གནས་ཟེར་བ་གོ་དེ་འདྲ་བོ་བྱས་ན་ད་ལྟ་ཁོ་བརྒྱ་ཆ་40་ནས་50་བར་ཞིག་རེད། དེ་ད་ལྟ་ང་ཚོས་བཟོས་བསྡད་པ་དེ་སྔས་མ་གི་དེ་ཡོད་རེད་པ། དཔེ་རིང་འོ་འདི་སྒང་ལ་ང་ཚོ་གིས་ཤུགས་རོ་བརྒྱབ་པ་རེད། བྱས་དུས་ད་ལྟ་ཅིག་དེབ་ཀྱི་བཟོ་ལྟ་ཡོད་མཁན་འདི་ཚོས་ང་ཚོས་འདི་བས་ཕལ་ཆེར་ཟླ་བ་6་འདྲ་བོ་ཞིག་གི་ནང་ནས་ཏག་ཏག་ཆགས་འགྲོ་གི་རེད། འདི་བྱེད་དུས་རྩ་བའི་ཆ་ནས་ང་ཚོས་དེ་ལས་ཀ་དེ་གི་སུམ་ཆ་གཅིག་འདུག་སེ་གྲུབ་པ་རེད། ཡིན་ནའི་འདི་གིས་ད་ཕན་ཐོགས་ཞེ་དྲག་ཡོང་གི་འདུག་ད་རྡོག་རྡོག་རེ་ཞུ། ཨ་ནི་ཉེ་ཆར་ང་རང་དེ་མཁས་པ་དེ་འདྲ་མཉམ་དུ་ཁོ་རང་ཚོས་ལོ་ཙཱ་བ་དེ་འདྲ་བྱེད་དུས་ཁོ་རང་ཚོ་གི་ལས་ཀ་དེ་བརྒྱ་ཆ་ལྡབ་བཅུ་ད་ཡང་རུ་བཏང་ཐུབ་ཀྱི་འདུག་ཟེར་གྱི་འདུག་འདི་བྱེད་དུས་ད་ང་རང་ཚོ་བཙན་བྱོལ་ནང་ལ་ལོ་ཙཱ་བ་100་འདྲ་བོ་ཅིག་ཡོད་ན་ཁོ་ཚོས་དེ་སྟོང་ཕྲག་ཅིག་བཟོ་ཐུབ་པ་རེད་པ་ལ། འདི་བྱེད་དུས་ཏན་ཏན་ང་རང་ཚོ་གི་སྐད་ཡིག་རེད། དེ་རྗེས་ཕྱུག་རུ་བཏང་ཡ་དང་ཨ་ནི་ང་རང་ཚོ་ཡང་ཅིག་ཕར་གནས་ཚུལ་ག་རེ་ཡིན་ན་རེད། ལྷག་པར་དུ་ད་རྣམ་པ་ཚོ་གསར་འགོད་པ་རེད་པ། ཁོ་གསར་འགོད་པ་སོང་ཙང་གནས་ཚུལ་དེ་ཚོ་ལམ་སང་ལམ་སང་ད་རྣམ་པ་ཚོ་ཚོད་ལྟ་གནང་ནས་རེད་པ། ཁོ་བསྡུ་ཐུབ་ཀྱི་རེད། དེ་ནས་དེ་ག་བ་ནོར་གི་འདུག་ན་ཨ་ནི་ང་ཚོ་དེ་མཉམ་འབྲེལ་བྱེད་ཀྱི་བྱེད་ཀྱི་འདུག་སེ་འགྲོ་བ་ཡིན་ན་ཨ་ནི་ང་ཚོ་དེ་བཟོ་བཅོས་རྒྱག་གི་རྒྱག་གི་ཨ་ནི་གློག་ལ་སློབ་སྦྱོང་སྤྲད་ཀྱི་སྤྲད་ཀྱི་ད་རྡོག་རྡོག་རེ་བྱས་ན་གློག་ཆས་དེ་མི་འདྲ་བོ་རེ་ཞིག་རེད། ཁོ་སློབ་སྦྱོང་སྤྲད་ཀྱི་སྤྲད་ཀྱི་འགྲོ་དུས་ཁོ་རིམ་པས་རིམ་པས་ཡར་རྒྱས་འགྲོ་ཤག་དེ་འདྲ་ཞིག་རེད་ལགས། ད་ད་ལྟ་རྒན་ལགས་ཁྱེད་རྣམ་པ་སྨོན་ལམ་རིག་ནུས་སྐོར་ལ་ཡང་ངོ་སྤྲོད་འདུག་སེ་གནང་སོང་། ད་འདི་ངོ་སྤྲོད་གྲུབ་པའི་རྗེས་ལ་ཡ་ད་ཁྱེད་རྣམ་པ་ལ་ཡ་ཅིག་རྒན་ལགས་ཁྱེད་རང་གིས་ཁོང་རྣམ་པ་གི་གདེང་འཇོག་གནང་སྟངས་དང་ཨ་འདྲའི་ཐོག་ལ་ཡ་ག་འདྲས་བྱུང་ཡོད་མེད་དང་ད་དེའི་སྒང་རྒན་ལགས་ཁྱེད་རང་གིས་ཨ་ནི་སོ་སོའི་མྱོང་ཚོར་ག་འདྲས་བྱུང་ན། ད་ང་རང་འདྲ་བོ་བྱས་ན་སྤྱིར་བཏང་གི་ཆ་ནས་བཤད་ན་ང་རང་དབྱིན་ཇི་ཡག་པོ་ཤེས་ཀྱི་མེད་པ་ཁོ་དེ་མེད་དུས་ད་དེ་རིང་སང་ཉིན་ཅིག་གསར་འགྱུར་ཀློག་ཡ་དང་ཅིག་གནས་སྟངས་ཅིག་དབྱིན་ཇི་སྒང་དང་འདི་དཀའ་ངལ་ཅི་ནས་མེད་པ་ཆགས་སོང་། ལྷག་པར་དུ་ཅིག་ཞིབ་འཇུག་བྱེད་ཡ་དང་འདི་འདྲའི་གི་ད་འདི་ང་རང་གི་མཐོང་ཐོས་དངོས་བྱུང་རང་རེད། འདི་རེད། དེ་ནས་ད་ང་རང་ཚོའི་སྤྱིར་བཏང་གི་དེ་ནང་ལ་ད་ལྟ་མ་འགྲིག་པ་དང་ནོར་སྐྱོན་དེ་འདྲ་མང་པོ་ཡོང་གི་རེད། ཡིན་ནའི་འདི་ང་ཚོས་ནོར་བ་དེ་ངོས་འཛིན་དགོས་རེད། ནོར་བཅོས་བྱེད་དགོས་ཀྱི་རེད། མི་གཅིག་གིས་ཁོ་རང་དོན་དང་ལྡན་པའི་སྐྱོན་བརྗོད་བྱས་ན་འདི་ང་ཚོས་ངེས་པར་དུ་དང་ལེན་བྱེད་དགོས་ཀྱི་རེད། འདི་འདྲའི་རིམ་པས་རིམ་པས་བྱས་ནས་ད་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཡ་བྱས་དང་ལྷག་པར་དུ་ང་ཚོའི་ད་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་ཏན་ཏན་འདི་ལས་ཀ་དེ་རྒྱ་ཆེན་པོ་ཡོང་གི་རེད། ཨ་ནི་ང་ཚོས་ཅིག་རིམ་པས་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ན་རེད། ང་ཚོས་ཚང་མས་མཉམ་འབྲེལ་བྱས་བྱས་ཨ་ནི་ནུས་པ་མཉམ་སྤུངས་ཀྱི་སྒང་ནས་ང་ཚོས་ཡར་ལངས་ཡ་བྱེད་རོགས་གོ། འོ་འདི་བྱེད་དུས་ཨ་ནི་སྤྱིར་བཏང་གི་མི་མང་པོ་ཅིག་གིས་དཔེ་དགའ་པོ་བྱེད་ཀྱི་འདུག་ཁ་ཤས་ཀྱིས་ལབ་སོང་དེ། ད་དེ་ནང་པའི་རྒྱལ་ཁབ་ཡོད་དེ་ངས་འདི་ཚོའི་ནང་ལ་ད་ནང་ཆོས་དང་འབྲེལ་བའི་སྒང་ནས་ད་ད་ལྟ་འདི་ཁྱོད་རང་ཚོ་ད་བོད་པ་ཡག་ཤོས་རེད་ཟེར་ཁོང་ཚོ་དེ་འདྲའི་ལབ་གི་འདུག་དེ་བྱེད་དུས་ཡང་ང་རང་ཚོ་བཙན་བྱོལ་བ་ཞིག་རེད་པ། ད་རྡོག་རྡོག་ར་བྱས་ན་ཡིན་ནའི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཡང་ཁོ་དེང་དུས་ཀྱི་ཤེས་ཡོན་ད་ཅིག་སྲོལ་རྒྱུན་གྱི་ཅིག་ཆོས་དང་ལྟ་གྲུབ་ད་ལྟ་ང་ཚོ་ལྷག་ཅིག་མེད་རེད་ཟེར་ང་རང་ཚོ་བཤད་ཀྱི་ཡོད་རེད། ད་རང་རེད་དངོས་གནས། བྱེད་དུས་ད་དེང་དུས་ཀྱི་ཤེས་ཡོན་སྒང་ལ་ཡང་ང་ཚོ་འདུག་ཅིག་མཉམ་དུ་འགྲོ་ཐུབ་པ་ཡིན་ན་ང་རང་ཚོའི་སྐད་ཡིག་རིག་གཞུང་རྒྱུན་གནས་ཐུབ་ཡ་དང་འདི་ཅིག་དཔེར་ན་རྒྱ་ནག་སོགས་འདྲ་ཅིག་ཁོ་རང་ཚོ་གི་ག་འདྲས་མང་པོ་ག་འདྲས་བྱས་ནས་ད་བོད་ནང་ལོགས་གནས་སྐབས་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་འདི་མེད་པ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ད་དུང་ཤུགས་ཆེ་རུ་འགྲོ་ཡ་གི་རེ་བ་ཡོད་རེད་ལགས། དེ་འདྲས་ཅིག་ཚོར་གྱི་ཡོད་ལགས། ལགས་འོང་རྒན་ལགས། ད་ད་ལྟ་ད་རེས་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་བ་མང་པོ་ཞིག་བཅར་གནང་ཤག་ཁོ་རང་རྣམ་པ་གིས་གདེང་འཇོག་མང་པོ་ཞིག་གནང་གི་འདུག་ལ་ནི་ད་གོང་མ་ནས་བྱས་ད་སྐུ་མདུན་གྱིས་ཁྱེད་རང་གིས་ད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་པ་དེ་ལ་ཡ་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་གི་ཡོད་རེད། ད་ནང་བཞིན་གྱི་ད་མི་མང་པོ་ཅིག་གིས་ད་ནི་རྒན་ལགས་ཁྱེད་རང་ནང་ཕྱག་ལས་གནང་བཞག་པ་དེ་ལ་ཡ་གདེང་འཇོག་འདི་ག་ཚོད་ཡོད་དུས་ཙམ་པ་ད་རྒན་ལགས་ཀྱིས་ཨ་ནི་མ་འོངས་པ་ལ་ཡ་སོ་སོའི་ཡང་ཕྱག་ལས་གནང་ཕྱོགས་སྒང་ལ་ཡ་ཅིག་སོ་སོའི་གདེང་སྤོབས་རེད་ཡང་སོ་སོར་ཡ་ག་འདྲས་འདུག་གི་ཚོར་བ། དེ་རེད་ད། སྤྱིར་བཏང་ང་རང་ཅིག་སྒེར་ངོས་བཤད་པ་ཡིན་ན་ང་དེ་སྐུ་ཞབས་ཞིག་གྲྭ་པ་ཅིག་རེད་པ། དེ་བྱེད་དུས་ངའི་ལས་འགན་དེ་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་རེད། དེ་ཡང་ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་དེ་ཅིག་ཡར་རྒྱས་གཏོང་ཡ་སྒང་ལ་ལས་ཀ་དེ་བྱེད་ཐུབ་པ་ཡིན་ན་ང་རང་གི་ཚོགས་བསགས་སྒྲིབ་སྦྱང་ཟེར་དེ་འདི་རེད། རེད་པ་ཁོ། དེ་ང་རང་ལས་འགན་འདྲ་བོ་ཅིག་རེད། དེ་ག་ནང་བཞིན་ང་ཚོ་ལ་དངོས་གནས་ད་གོང་ས་མཆོག་བྱས་ནས་ཆོས་བརྒྱུད་ཁག་བླ་ཆེན་ཁག་རྣམ་པ་ནས་བྱས་ཨ་ནི་ང་ཚོ་ཅིག་གི་ཆོས་ལུགས་རིས་མེད་ཆོལ་ཁ་རིས་མེད་དངོས་གནས་རང་ནས་ང་ཚོ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་དེ་ཡོད་རེད། དེ་རྗེས་ཀྱི་རེ་བ་ཡོད་པ་གཞིར་བཟུང་གིས་ང་ཚོས་མུ་མཐུད་ནས་ཤུགས་རྒྱབ་ཡ་དང་རྒྱབ་ཡ་དེ་གཅིག་ཚོགས་པ་གཅིག་དང་མི་བྱེ་བྲག་པ་གཅིག་གིས་གཅིག་བྱས་ནས་ཡོང་ཡ་དེ་འདྲ་མ་རེད། དེ་ནས་སོང་ཙང་ང་རང་ཚོའི་དང་པོ་གཅིག་བཙན་བྱོལ་ནང་གི་དགོན་སྡེ་ཁག་མཉམ་འབྲེལ་བྱས་འདས་པའི་ལོ་10་འགྲོ་རེད། ཡག་པོ་ཞེ་པོ་བྱུང་། དངོས་གནས་ང་ཚོ་གཅིག་གིས་གཅིག་ལ་ཁ་ངན་བྱེད་དགོས་ཡ་གི་གནས་ཚུལ་བྱུང་མ་སོང་། ཨ་ནི་ད་ལྟ་ང་ཚོ་ཅིག་གཙུག་ལག་སློབ་ཆེན་དང་ཨ་ནི་དེ་ནས་ཅིག་ཕྱི་རྒྱལ་གྱི་ཚོགས་པ་མང་པོ་མཉམ་དུ་བྱེད་ཀྱི་ཡོད། ད་ལྟ་ང་ཚོ་དེ་ཤུགས་ཆེ་ནས་ཆེར་བཏང་ནས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་ང་རང་ཚོའི་གི་ཆོས་དང་རིག་གཞུང་དེ་དངོས་གནས་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ཅིག་ད་བཟོ་ཡ་གི་སྤོབས་པ་ཡོད། ཨ་ནི་ད་ག་ནང་གི་རྒྱབ་སྐྱོར་ཡང་གནང་གི་འདུག་ཨ་ནི་ང་རང་ཚོའི་ལས་རོགས་དེ་ཚོ་ཡང་སེམས་ཤུགས་ཞེ་པོ་འདུག་ ཨ་ནི་དེ་རྣམ་པ་ཚོ་དེ་རིང་གཟིགས་ཡོད་རེད། དེ་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་སྐད་བོད་ཡིག་གཙང་མ་ཅིག་གི་སྒང་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཚད་མཐོ་བ་ཅིག་ངོ་སྤྲོད་བྱེད་ཐུབ་པ་དེ་དངོས་གནས་ང་རང་ཚོའི་གཟི་བརྗིད་དང་སྤོབས་པ་བྱེད་དགོས་པ་ཅིག་ཆགས་བསྡད་ཡོད་དུས་ང་ཚོ་དཔེ་སེམས་ཤུགས་སྐྱེ་ཡ་ཅིག་རེད་ལགས། ད་ད་ལྟ་རྒན་ལགས་ཁྱེད་རྣམ་པ་གིས་ད་རེས་འདིའི་ནང་ལོགས་ལ་ཡ་ད་དབྱིན་ཇི་ནང་ལ་ཚུར་ད་བོད་ཡིག་ནང་ལ་ཚུར་བསྒྱུར་ཡ་གི་སྐད་ཡིག་དབྱིན་ཇི་འདི་ཆགས་བསྡད་ཤག་ད་སྐད་ཡིག་ད་ལྟ་དབྱིན་ཇི་འདི་མིན་པའི་གི་ད་མ་འོངས་པར་རྒན་ལགས་ཁྱེད་རྣམ་པ་དེ་འདྲས་བསྒྱུར་གནང་ཡ་གི་འཆར་གཞི་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས། ནི་ད་ལྟ་གོང་དུ་གསུངས་སོང་བསམ་སོང་། དེ་ཡིན་དུས་ད་རྒན་ལགས་ཁྱེད་རྣམ་པ་གལ་སྲིད་མ་འོངས་པར་སྐད་ཡིག་གཞན་པ་ཅིག་རང་ཡང་དེ་ཐབས་ཤེས་གནང་ཡ་ཡིན་ན་ད་སྐད་ཡིག་ག་རེ་ཐོག་མ་བདམས་གནང་གི་ཡིན་པས་ལགས། ད་ལྟ་ང་ཚོ་དེ་ད་དེ་རིང་ང་ཚོ་དེ་དུས་ཚོད་ཀྱི་རྐྱེན་པས་ཁོ་རྒྱུན་རིང་པོ་བྱས་ན་ཁོ་དེ་འགོར་འགྲོ་གི་འདུག་ད་ལྟ་ང་ཚོ་དེ་ལེགས་སྦྱར་ནས་བོད་ཡིག་ལ་བསྒྱུར་ཡ་དང་བོད་ཡིག་ནས་ལེགས་སྦྱར་ལ་བསྒྱུར་ཡ་དེ་བརྒྱ་ཆ་60་70་ཡག་པོ་འགྲོ་གི་རེད། ཨ་ནི་པཱ་ལི་དེ་ད་ག་རང་བོད་ཡིག་དང་དབྱིན་ཇི་ག་རེ་ཟ་བོད་ཡིག་དང་པཱ་ལི་གཉིས་ཆ་ཕར་ཚུར་བསྒྱུར་ཐུབ་ཡ་དེ་ཡག་པོ་འགྲོ་གི་འདུག་ཡིན་ནའི་ད་ལྟ་བོད་ཞེ་པོ་ཚད་མཐོ་བ་ད་གས་མ་རེད། དེ་རེད། ཨ་ནི་དེ་ནས་ང་ཚོ་གོམ་པ་གཅིག་རྒྱག་ཡ་དེ་རྒྱ་ཡིག་རེད། རྒྱ་ཡིག་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཚོའི་ཆོས་འཇིག་རྟེན་ཆབ་སྲིད་ག་རེ་བྱས་པ་ཡིན་ན་ཡང་ཁོ་རྒྱ་ཡིག་གལ་ཆེན་པོ་སོང་ཙང་ང་ཚོས་ལོ་རྗེས་མ་བྱས་ནས་ད་རྒྱ་ཡིག་དེ་ད་ང་ཚོ་ཐེ་ཝན་དང་དུ་བ་གི་རྒྱུ་ཆ་བེད་སྤྱོད་བཏང་བྱས་ཨ་ནི་ཚད་དང་ལྡན་པའི་གི་རྒྱ་ཡིག་དང་བོད་ཡིག་དེ་འདྲས་ཅིག་ཚད་ལྡན་ཅིག་བཟོ་ཡ་གི་ང་ཚོས་ད་ལྟ་བང་སྒྲིག་དང་སྒྲིག་བཞིན་པ་དེ་འདྲས་ཅིག་ཡིན་ལགས། ཨ་ནི་ད་ལྟ་རྒན་ལགས་དཔེ་བྲེལ་ལ་རེད་ཤག་ང་ཚོ་མཐའ་མ་དེ་དྲི་བ་འདི་ཕུལ་ཆོག་ཞེས། ད་ད་ལྟ་རྒན་ལགས་ཁྱེད་རྣམ་པ་གིས་ད་ལྟ་སྨོན་ལམ་རིག་ནུས་ཟེར་ཡ་དེ་མཉེན་ཆས་དུ་ཕབ་ལེན་བྱེད་ཡ་ཡོད་རྒྱུ་ཞིག་རེད་པས། ལགས། ཨ་ད་དེ་ང་ཚོ་དྲ་ཐོག་ལ་ཡོད་རེད། ཨ་ནི་ཁྱེད་སོ་སོའི་དེབ་སྐྱེལ་བྱེད་ད་ལྟ་ང་ཚོ་ཇི་མེལ་དེ་ངེས་པར་དུ་དགོས་རེད། ཨ་ནི་དེབ་སྐྱེལ་བྱས་བཞག་པ་ཨ་ནི་དེ་ནས་དེབ་གཅིག་ལ་ཨ་ནི་ཚེག་བར་2000་2་ང་ཚོ་བེད་སྤྱོད་བཏང་ཐུབ་ཀྱི་རེད། ཨ་ནི་དེ་ནས་ང་ཚོས་རིམ་པས་བྱས་ནས་ང་ཚོ་དེ་མར་ཆུང་རུ་བཏང་རྗེས་བཙིར་བྱས་ཨ་ནི་ང་ཚོས་ཅིག་དྲ་རྒྱ་མི་དགོས་པ་བྱས་ནས་ཕབ་ལེན་བྱས་ཡོད་པ་མ་ཟད་ད་ང་ཚོའི་བོད་ནང་ལ་ད་ག་བ་ཡིན་ན་ཁོ་སྟབས་བདེ་བོ་ཅིག་སྒང་ནས་དྲ་རྒྱ་མེད་པ་ཡིན་ན་བེད་སྤྱོད་བཏང་དེ་ང་ཚོས་དེ་ལྟ་བ་ད་ནང་ལྔ་དྲུག་འགོར་གི་རེད་ལ། འདི་ནས་རིམ་པས་ཡོང་གི་རེད་ལ། མཐའ་མ་དེ་ལ་རྒན་ལགས་ཀྱིས་ང་ཚོའི་ལེ་ཚན་འདི་གི་བརྒྱུད་ནས་ད་རེས་རྒན་ལགས་ཁྱེད་རྣམ་པ་གིས་ད་རེས་ཀྱི་ཕྱག་ལས་གནང་བཞག་རྒྱུ་འདི་དང་འབྲེལ་བའི་ཐོག་ལ་ག་རེ་གསུང་གནང་ཡིན། ལགས། འདི་རེད། ད་ང་རང་ཚོའི་བོད་པ་པ་ར་གང་ལ་ཡོད་མ་རེད། འདི་ནང་ལོགས་ནས་ད་བཙན་བྱོལ་ནང་ང་ཚོ་ཁ་འཐོར་བསྡད་ཡོད་རེད། དེའི་ཆེད་དུ་ད་ད་ལྟ་གི་འཕྲུལ་ལས་དེ་རྩ་བའི་ད་མིས་བཟོས་རིག་ནུས་དེ་བྱས་ཏེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་འདི་གི་མ་འོངས་པ་འགྲོ་བ་མིའི་ལག་པའི་དབང་བསྒྱུར་དགོས་རེད་ད་བསྒྱུར་དགོས་མ་རེད་ཟེར་མཁན་འདི་འདྲའི་གི་དོགས་སློང་མང་པོ་ཡོང་གི་རེད། ཡིན་ནའི་ང་རང་ཚོ་སོ་འདྲ་བོ་ད་མི་ཉུང་ཉུང་རིག་གཞུང་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་མཁན་ཁ་འཐོར་བསྡད་མཁན་འདྲ་བོ་ཅིག་ན་ད་འདི་བེད་སྤྱོད་ཡག་པོ་ཞིག་ལ་བཏང་པ་ཡིན་ན་དཔེ་ཁྱབ་ཆེན་པོ་དང་ཕན་ཐོགས་ནུས་པ་ཞེ་པོ་ཐོན་གྱི་ཡོད་དུས་ཨ་ནི། ད་འདིའི་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ང་ཚོ་འཕྲུལ་ལས་ཀྱི་ཤེས་ཡོན་གྱི་མ་འདང་གི་དཀའ་ངལ་ཡོད་མ་རེད། ད་ང་ཚོ་ལ་དཔེ་མ་སྲིད་པའི་ཁོ་ཚད་མཐོ་གི་སློབ་སྟོན་གནང་གི་ཡོད་རེད། ད་ང་ཚོ་དེ་གཙོ་བོ་རྒྱུ་ཆ་ཡིན་དུས་ཙང་ནས་ད་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ན་རེད། ཚོགས་པ་ཁག་ཡིན་པ་ཡིན་ན་རེད། ཨ་ནི་དཔེར་ན་ཅིག་སོ་སོ་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་ན་འདིའི་ནང་ལ་ཁོ་དེ་འདྲས་ཅིག་དགོས་ཀྱི་ཡོད་དུས་ཙང་ནས་ཨ་ནི་དཔེར་ན་ཤོག་ལྷེ་གཅིག་ལས་མེད་ནའི་བོད་ཡིག་དང་དབྱིན་ཡིག་བསྒྱུར་བཞག་པ་དེ་འདྲས་ཀྱི་རྒྱུ་ཆ་དེ་ཚོ་ང་ཚོ་ལ་མཁོ་སྤྲོད་གནང་པ་ཡིན་ན་ཨ་ནི་ང་ཚོ་དེ་ཕྱུག་པོ་ཞེ་པོ་ཆགས་འགྲོ་གི་རེད་པ་ལ། ཁོ་དེ་བྱེད་དུས་ཨ་ནི་ཁོ་ཕྱུག་ནི་ཕྱུག་ནི་ད་ང་ཚོ་མི་དེ་སློབ་སྦྱོང་སྤྲད་ད་གཅིག་པ་རེད། ཁོ་མཚམས་གཅིག་ལ་ཁོ་ཚད་དང་ལྡན་པ་ཅིག་ཆགས་ཡ་གི་རེད་པ། དུས་ཨ་ནི་ང་ཚོ་དེ་ལ་ཡ་དམིགས་བསལ་གྱི་ད་རྣམ་པ་ཚོས་གཟིགས་ཀྱི་རེད། ཚིག་སྦྱོར་དེ་ཚོ་ཡག་པོ་ཡོད་རེད། གང་ཟེར་ན་ང་རང་ཚོ་བོད་ཀྱི་ཁྱད་ཆོས་རང་ཡིན་གྱི་འདྲ་བོ་ཞིག་ད་དེ་གི་ཁོང་རྣམ་པ་ཚོས་ཅིག་སྟོན་སོང་བ། ཁོ་མའི་ཁྲོ་སོཕ་བིང་འདྲ་བོ་ཡིན་ན་རྒྱ་མི་ཅིག་གིས་བོད་སྐད་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེའི་གུང་ཁྲན་ཏང་ཡོན་ཅིག་གིས་ཅིག་བཤད་ཀྱི་འདྲ་བོ་ཅིག་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་དེ་ང་རང་ཚོའི་ངོས་ནས་ཅིག་གནའ་སྔ་མོ་གི་ཚིག་གི་སྦྱོར་བ་དང་ཨ་ནི་ཅིག་ཐ་སྙད་ཀྱི་འགྲོ་སྟངས་ལ་སོགས་པ་ཁོ་ཚད་དང་ལྡན་པ་ཅིག་ཡོང་གི་ཡོད་རེད་ལ། མུ་མཐུད་དེ་དེ་ག་རེ་བྱས་ནས་བྱུང་ཟེར་ན་བཟོ་མཁན་ང་རང་ཚོ་སོང་ཙང་འདི་རེད། གཞན་པ་གང་མ་རེད། ལགས་འོང་འདི་འདྲ་ཞིག་ཡིན། ལགས། ཐོག་མར་རྒན་ལགས་ལ་འཚམས་འདྲི་ཞུས་པ་དང་ད་ད་ལྟ་སྨོན་ལམ་རིག་ནུས་ཀྱི་ཐོག་ལ་ཡ་ད་ཁོང་རྣམ་པ་ངོ་སྤྲོད་མང་པོ་ཞིག་གནང་སོང་གོང་དུ། ད་དེའི་སྒང་ལ་ཨ་ནི་རྒན་ལགས་ཀྱི་གཟིགས་ཚུལ་ག་འདྲ་བྱུང་ཡིན་ན། ཁོང་རྣམ་པ་དེའི་གྲུབ་འབྲས་ག་འདྲ་ཞིག་ཐོན་ཤག་དགོངས་ཀྱི་འདུག་རྒན་ལགས། ལགས་སོ། ད་དེ་མ་གཞི་ང་ཚོ་དེ་སྨོན་ལམ་AI་གི་ལས་གཞི་གི་ནང་གི་ད་ལྟ་གི་ད་ཁྱབ་བསྒྲགས་ཐོག་དང་པོ་དེ་རེད་བ། དེ་བྱུང་ནས་འདིའི་སྐབས་དེ་ལ་པ་དེ་ད་ལས་གཞི་གལ་ཆེན་པོ་ཅིག་གི་མངོན་འགྱུར་བཞི་ཟེར་ཡ་ཅིག་དེ་འདྲ་ཅིག་གསུང་གི་ཡོད་རེད། དེ་བྱུང་ནས་ང་ཚོ་དུས་ཚོད་ལ་དཔག་པའི་ད་གྲུབ་འབྲས་ཧ་ལས་ཅིག་ཡག་པོ་ཐོན་ཡོད་རེད་བསམ་གི་འདུག་འདི་གི་ད་ལྟ་གི་ཅིག་མ་འོངས་པ་ཡིན་ན་ཡང་དཔེ་དེ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་ད་གང་ལྟར་ག་རེ་གི་སྒང་ལ་ཡིན་ན་ཡང་ད་དཔེ་དེ་རླབས་ཆེན་པོ་གི་དེ་ག་ལམ་ཁ་ཆེན་པོ་ཅིག་སྒང་ལ་འགྲོ་ཐུབ་ཡ་གི་ད་རེ་བ་ཡོད་རེད་བསམ་གི་འདུག